བཀྲ་ཤིས་བདེ་ལེགས། ཨོ་ད་དེ་རིང་ང་ཚོ་སློབ་ཚན་ལྔ་པ་གཏོང་ཡིག་ཨོ་དེ་སློབ་ཚན་དེ་ཡིན་ད། གཏོང་ཡིག་ཟེར་ན་ག་རེ་ལབ་པ་རེད་ཟེར་ན། སྤྱིར་བཏང་གཏོང་ཟེར་དེ་བྱ་བའི་བྱ་ཚིག་ཅིག་རེད་བ། ཕར་གཏོང་ཟེར་གྱི་འདུག་ཡི་གེ་གཏོང་བ། ད་ག་ནང་བཞིན་གཞས་གཏོང་བ། འོ་དེ་འདྲ་ཟེར་བ་རེད། བྱས་ཙང་གཏོང་ཡིག་ཟེར་དུས་ཕར་མི་གཞན་པ་ལ་ཕར་གཏོང་ཡག་གི་ཡི་གེ། ཡང་མི་གཞན་པ་གིས་ཚུར་སོ་སོ་ལ་གཏོང་ཡག་གི་ཡི་གེ། ཕར་ཚུར་ཡིག་འབྲེལ་གྱི་ཐོག་ནས་ཡིག་འབྲེལ་བྱེད་ཡག་དེ་ལབ་པ་རེད། བྱས་ཙང་གཏོང་ཡག་གི་ཡི་གེ། ད་ཡིག་ཟེར་དུས་ཡི་གེ་དེ་བསྡུས་ནས་ཡ་གི་གུ་ཡི་ག་འདྲ་གེ་དེ་བསྡུས་ནས་ཨ་ནི་ཡིག་ཆགས་རེད་བ། ད་ནང་བཞིན་གཏོང་ཡིག་ཟེར་ལབ་ཀྱི་རེད། འཕྲིན་ཡིག་ཟེར་ལབ་ཀྱི་རེད། འཕྲིན་ཡིག་འཕྲིན་ལབ་ན་ལན་ལབ་པ་རེད། ལན་སྐྱེལ་ཡག་གི་ཡི་གེ། གཏོང་ཡིག་ད་ངས་འདི་ནས་མར་སློབ་ཚན་འདི་ཀློག་གི་ཀློག་གི་བྱས་ནས་འགྲེལ་བཤད་ཞུ་གི་ཡིན་ད། གཏོང་ཡིག་ནི་རང་གི་ཕ་མ་དང་སྤུན་མཆེད། གྲོགས་པོ། དེ་མིན་ལས་དོན་སོགས་ཀྱི་སྐོར་ལ་འབྲེལ་བ་བྱེད་དགོས་པའི་མི་སྣ་ཁག་ལ་གཏོང་བའི་ཡི་གེ་ལ་ཟེར་ས། གཏོང་ཡིག་ཟེར་ཡ་དེ་ག་འདྲས་ཅིག་ལབ་དགོས་རེད་ཟེར་ན། སོ་སོའི་ཕ་མ་དང་ད་ག་ནང་བཞིན་སྤུན་ཀྱག་གྲོགས་པོ། ད་ང་ཚོ་སྤུན་མཆེད་ལབ་དེ་ལ་སྤུན་ཀྱག་ལབ་དགོས་རེད་བ། ད་ག་ནང་བཞིན་གྲོགས་པོ། དེ་མིན་ལས་དོན་སོགས་ཀྱི་སྐོར་ལ། ད་དེ་མ་ཡིན་པའི་ཡང་ཕ་མ་སྤུན་ཀྱག་དེ་འདྲའི་གྲོགས་པོ་དེ་འདྲ་མ་ཡིན་པ་ཡིན་ནའི་ཡང་ལས་ཀའི་ཐོག་ནས་འབྲེལ་བ་ཆགས་ཡོད་ཀྱི་མི་དེ་ཚོ་ལ་ཡ་འབྲེལ་བ་བྱེད་ཡག་གི་ཆེད་དུ། ཨ་ནི་ཕར་ཚུར་བཏང་ཡག་གི་ཡི་གེ་དེ་ལ་ཡ་གཏོང་ཡིག་ཟེར་ལབ་དགོས་རེད། ད་ནང་བཞིན་ཕ་མ་ལ་ཡ་ཕ་མ་དང་སྤུ་གུ་བར་དུ་ལ་ཡ་བདེ་བོ་ཡིན་མིན་སྐོར་ལ་ཡི་གེ་བཏང་གི་རེད། སྤུན་ཀྱག་ལ་ཡང་བཏང་གི་རེད། གྲོགས་པོ་གྲོགས་མོ་བར་དུ་ལ་བཏང་གི་རེད། ད་ག་ནང་བཞིན་དེ་ཚོ་ཁག་པོ་ཅིག་མ་ཡིན་པ་ཡིན་ནའི་ཡང་སོ་སོ་ལས་ཀའི་ཐོག་ནས་འབྲེལ་བ་ཆགས་ཏེ་འཇོག་གི་མི་དེ་ལ་ཡང་ཨ་ནི་མི་དེ་ཚོ་ལ་ཡང་ཡི་གེ་བཏང་ཡག་དེ་ལ་ཡང་ད་འོ་དེ་ཚོ་ཚང་མ་ལ་ཡང་གཏོང་ཡིག་ཟེར་དགོས་རེད། གཏོང་ཡིག་འབྲི་སྐབས་ཆ་རྐྱེན་བཞི་ངེས་པར་ཚང་དགོས་ས། ད་གཏོང་ཡིག་ག་འདྲ་ཞིག་བྲིས་པ་ཡིན་ནའི། དེ་ཚོ་ལ་ཡ་ཆ་རྐྱེན་བཞི་ངེས་པར་དུ་ཚང་དགོས་རེད། བཞི། ཆ་རྐྱེན་བཞི་ངེས་པར་དུ་ཚང་དགོས་རེད། དཔེ་ཆ་བཞག་ན་ཆ་རྐྱེན་བཞི་དེ་ག་འདྲ་ག་འདྲ་རེད་ཟེར་ན། དང་པོ་བསྐུར་ཡུལ་གྱི་མཚན་དང་ཆེད་བརྗོད། དང་པོ་གཏོང་ཡིག་དེ་སུ་ལ་བཏང་དགོས་ཀྱི་ཡོད་མེད་ཀྱི་བཏང་སའི་ཡུལ་དེ་ལ། ཡི་གེ་བསྐུར་སའི་ཡུལ་དེ་ལ་ཡ། ཨ་ནི། དེའི་མཚན། ཡང་ན་ཆེད་བརྗོད། ཆེད་བརྗོད་ལབ་ན་མི་དེའི་ཆེ་བ་བརྗོད་པ། མི་དེའི་ཆེ་བ་བརྗོད་པ་ཟེར་ན་ད་མི་དེ་གོ་ས་ཡོད་ཀྱོག་ཡིན་ན་གོ་ས་ལ་དཔག་ནས་ཡང་གཅིག་ཡི་གེ་གི་བྲིས་སྟངས་བརྗོད་རེད། ཕ་མ་ལ་ཡིན་ན་ཕ་མ་སོ་སོའི་ཕ་མ་གི་བཀའ་དྲིན་ཆེ་སྟངས་ལ་བལྟས་ནས་ཡང་ཡི་གེ་གི་འགོ་བརྗོད་བརྗོད་བྱ་རྒྱག་སྟངས་ཅིག་ཡོད་རེད། འོ་དེ་འདྲས་སོང་ཙང་ཨ་ནི། བསྐུར་སའི་ཡུལ་དེ་གནས་སྟངས་ག་འདྲས་ཅིག་ཡིན་མིན་འདི་ལ་བལྟས་ནས་ཨ་ནི་དང་པོ་གི་འགོ་བརྗོད་དེ་བྲིས་ཀྱི་འདུག་འོ་དེ་ལ་བསྐུར་ཡུལ་གྱི་མཚན་དང་དེའི་ཆེད་བརྗོད་ཟེར་ལབ་པ་རེད། ཡིན་ན་ཡང་གཏོང་ཡིག་ཡིན་ཚད་གང་པོ་ཚང་མ་ལོ་ལ་ཡ་ཡིན་གཅིག་མིན་གཅིག་གི་བསྐུར་སའི་ཡུལ་དེ་མཚན་བྲིས་དགོས་ཀྱི་ཡོད་མ་རེད། དཔེ་ཆ་བཞག་ན་བྱམས་བརྩེ་བཀའ་དྲིན་མཚུངས་མེད་ཀྱི་ཕ་མ་གཉིས་ལ་ཟེར་ལབ་པ་ཡིན་ན་ཕ་མ་གཉིས་ཀྱི་མིང་དེ་ཡིན་གཅིག་མིན་གཅིག་གི་བྲིས་དགོས་ཡོད་མ་རེད། དེ་ལ་ཡ། བསྐུར་སའི་ཡུལ་དེ་ཨ་ནི། ཆེད་བརྗོད་དང་། ཕ་མ་གི་སྤུ་གུ་མིང་མ་ཤེས་པ་ཡོད་མ་རེད། ད་ག་ནང་བཞིན་ཨ་ནི་སྤུ་གུ་ཕ་མ་མིང་མ་ཤེས་པ་ཡོད་མ་རེད། ཤེས་ཡ་ཤེས་ཀྱི་ཡོད་རེད། ད་ཡིན་ན་ཡང་ཨ་ནི་ཕ་མ་གཉིས་ལ་བྲིས་བཞག་ཡིན་ད་ག་རང་འགྲིག་གི་ཡོད་རེད། འོ་ཡ། ད་གཉིས་པ་དེ་གུས་ལུགས་ཀྱི་འབེབས་རིམ་པ། ད་གུས་ལུགས་ཀྱི་འབེབས་རིམ་པ་ཟེར་དུས་ང་རང་ཚོ་བོད་པའི་གི་ཡིག་བསྐུར་གྱི་ཨ་ནི་རྣམ་གཞག་ནང་ལ་ཡིག་བཟོ་བྱེད་རོགས། འོ་དེ་ནང་ལ་འབེབས། འབེབས་ཟེར་དུས་ཡི་གེ་གི་ཐིག་ཕྲེང་མར་ཕབ་སྟངས་དེ་ལ་ཡང་འབེབས་ལབ་ཀྱི་ཡོད་རེད། ཨ་ནི་ཐིག་ཕྲེང་དེ་ཕབ་སྟངས་དེ་ལ་ཡང་ད་སྔོན་མ་དེང་སང་ཡིན་ན་ད་ང་ཚོ་ཤོག་གུ་དེ་འདྲའི་གི་དེང་དུས་ཀྱི་ད་ཤོག་གུ་དེ་སྒང་ལ་བྲིས་ཀྱི་ཡོད་རེད། སྔོན་མ་ཡིན་ན་ཤོག་གུའི་ཆེ་ཆུང་དང་ཤོག་གུ་དེ་ལ་ཡ་འབེབས་བཞག་སྟངས་དང་གོང་ལ་སྟོང་པ་བཞག་སྟངས་དང་འོག་ལ་སྟོང་པ་བཞག་སྟངས་ད་ནང་བཞིན་གཡས་ལ་སྟོང་པ་བཞག་སྟངས་གཡོན་ལ་སྟོང་པ་བཞག་སྟངས་ཚང་མ་ཤེས་ཡོད་རེད། དཔེ་མཚོན་གཅིག་རང་བཤད་པ་ཡིན་ན་ཡང་། འབེབས་དེ་ནང་ལ་དང་པོ། ཡི་གེ་བྲི་སའི་གི་ཤོག་གུ་དེའི་སྒང་སྒང་དེ་ལ་སྟོང་པ་རྒྱ་ཆེན་པོ་བཞག་པ་རེད། དེ་མིའི་ས་ཆ་ཡིན་ཟེར། མིའི་ས་ཆ་ལ་ཨ་ནི་གུས་ལུགས་བྱས་ནས་མི་ལ་ས་ཆ་ཆེ་ཙམ་བཞག་ཟེར། འོག་གི་ས་ཆ་དེ་སོ་སོའི་ཡིན་ཙང་ཆུང་ཙམ་བཞག་ཟེར། བྱས་ཙང་དེ་འདྲའི་གི་ཐོག་ནས་ཡང་ཨ་ནི་གུས་ཞབས་མཚོན་སྟངས་ཀྱི་ཨ་ནི་ལུགས་སྲོལ་ཅིག་ཡོད་རེད། འོ་དེ་འདྲ་ཡིན་དུས་ཨ་ནི་གུས་ལུགས་ཀྱི་འབེབས་ཀྱི་རིམ་པ་གུས་ཞབས་བྱེད་སྟངས་ཡང་ལྟ་ནས་ད་ཡིན་པ་ཡིན་ནའི་དེང་སང་ད་ཤོག་གུ་མང་ཆེ་བ་ཚད་གཞི་གཅིག་སྒང་ལ་བྲིས་ཀྱི་ཡོད་ཙང་ཨ་ནི་དེའི་ནང་ལ་ཡང་ཡི་གེ་ཁོ་རང་གི་ཤོག་གུ་ལ་ལྟ་ནས་ཤོག་གུ་གི་དེ་ཚད་དེ་ལ་གཟིགས་ཀྱིན་གཟིགས་ཀྱིན་བྱས་ནས་ཨ་ནི་མར་འབེབས་ཕབ་སྟངས་དེ་རྦད་ད་མཐའ་གཉིས་ལ་མ་ལྷུང་བ་ཅིག་དགོས་ཀྱི་རེད། སྔོན་མ་ནང་བཞིན་བྱས་ནས་རྦད་དེ་ཤོག་གུ་ཆུང་ཆུང་ཅིག་ལ་མེད་ཡིན་ན་འབེབས་ཆེན་པོ་ཅིག་མ་བཞག་བྱས་ཡང་། དེང་དུས་ཡིན་ཟེར་ནས་གུས་ཞབས་ཅང་མེད་མཁན་གྱི་ཡི་གེ་བྲིས་སྟངས་དེ་མ་ཡིན་པ་བྱས། དེ་ལ་དགོངས་པ་ཡག་པོ་བཞེས་ནས་བྲིས་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། འོ་ཡ། གསུམ་པ་དེ་སྐབས་དོན་ཞུ་སྙིང་ལ་སོང་ན། ད་ཡི་གེ་ག་འདྲ་ཞིག་བསྐུར་བ་ཡིན་ནའི་མང་ཆེ་བ་དེ་ལ་ཡི་གེ་བསྐུར་དགོས་ཡག་གི་དོན་དག་ཅིག་ཡོད་རེད། དགོས་པ་རྒྱུ་མཚན་ཅིག་ཡོད་རེད། བྱས་ཙང་གསུམ་པ་དེ་ལ་ཡང་དགོས་པ་རྒྱུ་མཚན། ད་རེས་ཡི་གེ་དེ་བསྐུར་ནས་ཨ་ནི་ག་རེ་བྱས་ཡིན་པས། དགོས་པ་རྒྱུ་མཚན་ག་རེ་ཆེད་དུ་ཡིན་པས། དཔེ་ཆ་བཞག་ན། སློབ་ཕྲུག་ཅིག་སློབ་གྲྭ་ལ་བསྡད་ཡོད། ཕ་མ་ལ་བསྐུར་དགོས། ཕ་མ་ལ་ཡི་གེ་བསྐུར་ཡིན་པས་ན། ད་རེས་ཀྱི་ཨ་ནི་ལོ་འདི་ནང་ལ་ཡ་ཨ་ནི་ང་ཡིག་ཚད་འདི་འདྲས་འདི་འདྲས་བྱུང་སོང་། ངས་ཡིག་ཚད་ཀྱི་སྐོར་དེ་ཕ་མ་ཁྱེད་རང་གཉིས་ལ་ཞུ་ཡ་གི་ཆེད་དུ་ཨ་ནི་ངས་ཡི་གེ་འདི་བཏང་ཡིན་ཞུ་ཡ་ཅིག་དང་། ཡང་ད་རེས་ཨ་ནི་ང་ཚོ་སློབ་གྲྭ་ལ་ཡ་ཨ་ནི་དགོས་མཁོ་ཨ་ནི་དངུལ་དང་དངོས་པོ་འདི་འདྲས་འདི་འདྲས་དགོས་ཀྱི་འདུག་ཨ་ནི་དེ་ཕ་མ་ཁྱེད་རང་གཉིས་ཀྱིས་བཏང་རོགས་བྱེད་དང་ཞུ་ཡ་གི་དོན་དག་ད་དེ་འདྲའི་དོན་དག་འདྲ་མ་འདྲ་ཡོང་གི་རེད་བ། བྱས་ཙང་། གསུམ་པ་དེ་ནང་ལ་ད་ལྟ་ཡི་གེ་དེ་བསྐུར་དགོས་ཡག་གི་དོན་དག་དེ་བྲིས་དགོས་རེད་ཟེར་བ་དེ་གསུང་གི་ཡོད། བཞི་བ། སྐུར་པ་པོའི་མཚན་དང་ལོ་དུས་ཟླ་ཚེས། སྐུར་པ་པོའི་མཚན་དང་ཟེར་དུས་ཡི་གེ་བསྐུར་མཁན་གྱི་མི་དེ། ཡི་གེ་བསྐུར་མཁན་ད་སོ་སོ་རེད་བ། སོ་སོའི་ད་མིང་དང་ད་ག་ནང་བཞིན་ལོ་དུས་དང་ཟླ་ཚེས། བསྐུར་མཁན་གྱི་ནི་མིང་དེ། ད་དཔེ་ཆ་བཞག་ན་ཕ་མ་སྤུ་གུ་ཡིན་ན་ཡང་ངས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ན། ཕ་མ་སྤུ་གུ་ཡིན་ན་ཡིན་གཅིག་མིན་གཅིག་གི་ཁྱེད་རང་གི་བུ་ཨ་ནི་བཀྲ་ཤིས་ཡིན་ན་བཀྲ་ཤིས། དོན་གྲུབ་ཡིན་ན་དོན་གྲུབ། ཡིན་གཅིག་མིན་གཅིག་བྲིས་དགོས་ཡ་གང་ཡང་ཡོད་མ་རེད། བྱས་ཙང་ཟླ་དུས་ཚེས་གྲངས་དེ་ཡིན་གཅིག་མིན་གཅིག་བྲིས་དགོས་རེད། སྐུར་པ་ཁྱེད་རང་གི་བུ་དང་ཁྱེད་རང་གི་བུ་མོ་དང་དེ་འདྲ་བྲིས་བཞག་ན་འགྲིག་གི་རེད། ད་ག་ནང་བཞིན་ཡང་མི་གཞན་པ་ལ་ཡིན་ན་ཡང་ལས་ཀའི་ཐོག་ནས་འབྲེལ་བ་བྱེད་རྒྱུ་དང་དེ་འདྲས་ཀྱི་ཧང་སང་གི་ཉེ་པོ་དེ་འདྲས་མིན་པ་ཡིན་ན་ཡང་བསྐུར་མཁན་གྱི་མཚན་དེ་ཡིན་གཅིག་མིན་གཅིག་བྲིས་དགོས་རེད། ལོ་དུས་ཟླ་ཚེས། ལོ་དུས་ཟླ་ཚེས་དེ་ཏག་ཏག་ཅིག་བྲིས་དགོས་རེད། དཔེ་ཆ་བཞག་ན་ལོ་དུས་ཟླ་ཚེས་དེ་མ་བྲིས་པ་ཡིན་ན་ཡི་གེ་དེ་བསྐུར་མཁན་གྱིས་ག་དུས་བསྐུར་ཡོད་པ་དང་འབྱོར་མཁན་ལ་ག་དུས་འབྱོར་ཡོད་པ་དེ་ཨ་ནི་གསལ་བོ་ཅིག་ཧ་གོ་མ་རེད་བ། བྱས་ཙང་ཨ་ནི་ལོ་དུས་ཟླ་ཚེས་དེ་ཁ་གསལ་བྲིས་དགོས་རེད། ད་དེའི་འོག་དེ་ལ་ཡི་གེ་ལྗང་གུ་ཞིག་འདུག་བ། དེ་ནང་ལ་ག་རེ་བྲིས་འདུག་ཁམས་བདེའི་འཚམས་འདྲི་དང་རང་གི་གནས་ཚུལ། དགེ་བསྔོ་མཇུག་བསྡུ་བ་བཅས་ནི་གཏོང་ཡིག་ཡིན་ཚད་ལ་དགོས་གལ་མི་ཆེ་བས་འདིར་ཆ་རྐྱེན་དུ་བགྲངས་མེད་སོ། ད་སྤྱི་བཏང་ཡིག་བསྐུར་རྣམ་གཞག་ཁ་ཤས་ནང་ལ་ཡ་ཨ་ནི་གོང་ཞུའི་ཡི་གེ་ས་གཏོང་ཡིག་ལ་ཡ་ཨ་ནི་ཚང་དགོས་ཡག་གི་ནང་དོན་བདུན་ཡོད་རེད། ཤེས་ཀྱི་ཡོད་རེད། བདུན་དེ་ནང་ལ་ཡ་ཁམས་བདེའི་འཚམས་འདྲི་དང་རང་གི་གནས་ཚུལ། དགེ་བསྔོ། འོ་དེ་ཚོ་གསུམ་དེ་བསྡོམས་ནས་ཨ་ནི་ཁྱོན་བསྡོམས་བདུན་ཆགས་ཀྱི་ཡོད་རེད། ཡིན་ན་ཡང་གཏོང་ཡིག་ཚང་མ་ལོ་ལ་ངེས་པར་དུ་འདི་གའི་བདུན་དེ་ཚང་མ་ཚང་དགོས་རེད་ཟེར་ན་ཚང་དགོས་མ་རེད། ག་རེ་ག་རེ་མ་ཚང་ནའི་འགྲིག་གི་རེད་ཟེར་ན། ཁམས་བདེའི་འཚམས་འདྲི་དང་རང་གི་གནས་ཚུལ། དགེ་བསྔོ་མཇུག་བསྡུ་བ་དེ་ཚོ་མ་བྲིས་ནའི་འགྲིག་གི་རེད། ཁམས་བདེའི་འཚམས་འདྲི་ལབ་ན་ག་རེ་ལབ་པ་རེད་ཟེར་ན། གཏོང་ཡིག་ཅིག་གི་ནང་ལ་ཡ་ད་ལམ་ཕ་མ་གཉིས་དེ་ཨ་ནི་བདེ་བོ་ཡིན་ཤག་ལ། ང་རང་ཡང་འདི་ལ་ཡ་ཨ་ནི་བདེ་བོ་བདེ་རྐྱང་ཡིན་ཟེར་ནས་ཁམས་བདེའི་འཚམས་འདྲི་དེ་དང་པོ་ཕ་མ་དེ་ཚོ་ལ་ད་ལམ་མ་མཇལ་བའི་ལོ་དེའི་ནང་ལ་ཡ་ཕ་མ་དང་ད་གྲོགས་པོ་སུ་ཡིན་ནའི་ད་ལམ་མ་མཇལ་བའི་ལོ་དེའི་ནང་ལ་ཡ་ཁྱེད་རང་སྐུ་གཟུགས་གསལ་ཐང་ཡིན་ཤག་རེད་ཟེར་དེ་ཚོ་སྐད་ཆ་བཤད་སྟངས་དེ་ཚོ་ལ་ཡ་ཁམས་བདེའི་འཚམས་འདྲི་ཟེར་བ། རང་གི་གནས་ཚུལ་ལབ་ན། ད་ཡང་སོ་སོའི་སྐོར་བཤད་ཡ་དེ་རེད། དང་པོ་ཕར་ཕྱོགས་ལ་ཕར་འཚམས་འདྲི་བྱེད་སོང་། དེ་ནས་སོ་སོའི་སྐོར་བཤད་ཡ་དེ་རེད། རང་གི་གནས་ཚུལ་ད་ང་རང་ཡང་འདི་ལ་དཀོན་མཆོག་གསུམ་གྱི་ཐུགས་རྗེ་བཀའ་དྲིན་དང་ད་ག་ནང་བཞིན་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དང་བོད་གཞུང་གི་ཐུགས་རྗེ་བཀའ་དྲིན་དང་དེ་འདྲས་ལ་བརྟེན་ནས་ང་རང་འདི་ལ་བདེ་བོ་ཡིན་ཟེར་དེ་འདྲ་དང་ད་ག་ནང་བཞིན་ཨ་ནི་སློབ་གྲྭའི་འཛིན་སྐྱོང་ནས་ཨ་ནི་ང་ལ་ཡ་ལྟ་སྟངས་འདི་འདྲས་ཡོད་པ་དང་ངའི་ཡིག་ཚད་འདི་འདྲས་བྱུང་བ་དང་དེ་འདྲས་སོ་སོའི་སྐོར་ཚང་མ་བཤད་ཡ་དེ་ལ་རང་གི་གནས་ཚུལ་བཤད་དགོས་རེད་བ། དགེ་བསྔོ་དང་མཇུག་བསྡུ་བ་ཟེར་དེ་ག་རེ་ལབ་པ་རེད་ཟེར་ན། ད་དེའི་གཏོང་ཡིག་གི་མཐའ་མ་དེ་ལ་ཨ་ནི་མ་འོངས་པའི་ལོ་ཟླའི་ནང་ལ་ཨ་ནི་ཁྱེད་རང་གཉིས་སྐུ་གཟུགས་གསལ་ཐང་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བ་དང་ད་ག་ནང་བཞིན་ཁྱིམ་ཚང་འཆམ་མཐུན་ཡོང་བ་དང་དེ་འདྲས་ཀྱི་སྐོར་མང་པོ་ཞིག་བྲིས་ཡོད་རེད་བ། སྨོན་ལམ་གྱི་ཚུལ་དུ། ཨ་ནི་ཁྱིམ་ཚང་འཆམ་མཐུན་ཡོང་བའི་སྨོན་ལམ་ཡོད་ཟེར་ཡ་འདྲ་དང་ཨ་ཕ་མ་གཉིས་སྐུ་གཟུགས་གསལ་ཐང་ཡོང་བ་ཤོག་ཟེར་ཡ་དང་དེ་འདྲས་ཀྱི་ཨ་ནི་བརྗོད་བྱ་མང་པོ་ཞིག་བྲིས་ཡོད་རེད། འོ་དེ་ཚོ་ལ་ཡ་ཨ་ནི་དགེ་བསྔོ་དང་མཇུག་བསྡུ་བ་ཟེར་ལབ་པ་རེད། འོ་དེ་ཚོ་ཡིན་གཅིག་མིན་གཅིག་གི་གཏོང་ཡིག་ཚང་མ་ནང་ལ་ཚང་དགོས་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་འདི་ལ་ཡ་གཏོང་ཡིག་གི་ཆ་རྐྱེན་ལ་བརྩིས་མེད། འོ་དེ་གསུང་གི་ཡོད་རེད། འོ་ཡ་ད་གོང་ལ་ཡ་གཏོང་ཡིག་གི་ཆ་རྐྱེན། འོ། དང་ག་འདྲ་ཅིག་ལ་གཏོང་ཡིག་ཟེར་གྱི་ཡོད་མེད་དེ་ཤེས་སོང་ཨ། ད་གཤམ་དེ་ལ་དཔེ་མཚོན་ཅིག་འདུག་ཨ། དཔེ་མཚོན་དེ་དང་སྦྱར་ནས་ངས་ཁྱེད་རང་ཚོ་ལ་འགྲེལ་བཤད་ཞུ་གི་ཡིན། ཨ་ནི་ཁྱེད་རང་ཚོས་ཞིབ་ཕྲ་མཁྱེན་རྟོགས་ཡོང་ཡ་ལ་ཡ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་བྱས་ཙང་། ད་དེ་ལས་མར་གཟིགས་ཨ། བྱམས་བརྩེ་བཀའ་དྲིན་མཚུངས་མེད་ཕ་མ་ལྷན་རྒྱས་ཀྱི་དྲུང་དུ། བྱམས་བརྩེ་བཀའ་དྲིན་མཚུངས་མེད་ད་སོ་སོ་ལ་བྱམས་པ་དང་བརྩེ་བ་སྤྲད་མཁན་གྱི་ཕ་མ་དང་། ད་ག་ནང་བཞིན་ནང་མི་ཚང་མ་ལོ་ལ་ཡ་གུས་ཞུ། ད་དེ་ དྲུང་དུ་ཟེར་དེ་གི་རྗེས་དེ་ལ་ཡང་སྟོང་པ་མང་པོ་བཞག་འདུག་འོ་དེ་འབེབས་ཟེར་བ་དེ་སྟོང་པ་མང་པོ་བཞག་དེ་ལ་འབེབས། དྲུང་དུ་ལབ་ན་འགྲམ་དུ་བྱས། གུས་ཞུ། ད་དེ། དང་པོ་གང་ལ་བཀུར་ཡུལ་དང་འཚམས་པའི་ཆེ་བརྗོད་དེ། བྱམས་བརྩེ་བཀའ་དྲིན་མཚུངས་མེད་ནས་བྱས་ནས་ཨ་ནི་དྲུང་དུ་བར་དུ་རེད། གཉིས་པ་དེ། འབེབས་ཞུའི་རིམ་པ་དེ་གུས་ཞུ་ལབ་དེ་རེད། གུས་ཞུ་ལབ་དོ། མ་མཇལ་རིང་མཆོག་གསུམ་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ཕ་མ་ལྷན་རྒྱས་སྐུ་གཟུགས་བདེ་ཐང་ཡིན་ཤག་དང་ས། ད་དེ། ད་ལྟ་འོག་དེ་ལ་ཡོད་རྒྱུ་ཁ་སང་ང་ཚོ། དེ་སྔོན་དེ་ལ་ང་ཚོ་དེ་སློབ་ཚན་དངོས་གཞིའི་ནང་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་གི་ཚང་དགོས་མ་རེད་ཟེར་ན་དེའི་ནང་ལ་ཡ་ཁམས་བདེའི་འཚམས་འདྲི་ཟེར་ཅིག་འདུག་ཁམས་བདེའི་འཚམས་འདྲི་དེ་ག་བ་ནས་རེད་ཟེར་ན། མ་མཇལ་རིང་མཆོག་གསུམ་ཐུགས་རྗེ་ད་ཕ་མ་ང་ཚོ་མ་ཐུག་ནས་བའི་དུས་ཚོད་དེའི་ནང་ལ་ཡ། མཆོག་གསུམ་ལབ་ན་དཀོན་མཆོག་གསུམ། དཀོན་མཆོག་གསུམ་གྱི་བཀའ་དྲིན་ལ་བརྟེན་ནས་ཕ་མ་ཁྱེད་རང་ཚོ་ཨ་ནི་སྐུ་གཟུགས་བདེ་པོ་ཡིན་ཤག་རེད། འོ་དེ། ཁམས་བདེའི་འཚམས་འདྲི་ཞུ་དགོས་རེད། ཕ་མ་དང་ནང་མི་ལྷན་རྒྱས་ལ་ཡང་ཁམས་བདེའི་འཚམས་འདྲི་ཞུ་དགོས་རེད། ད་འདིར་གུས་ཀྱང་ཟེར་དེ་ནི་མ་ད་རང་གི་གནས་ཚུལ་ཤེས་དགོས། འདིར་གུས་ཀྱང་གོང་ས་མཆོག་དང་རང་གཞུང་གི་བཀའ་དྲིན་ལ་བརྟེན་ནས། ལུས་ཁམས་བདེ་ཞིང་རང་འཁྲིའི་སློབ་སྦྱོང་ཧུར་བརྩོན་བྱེད་བཞིན་ཡོད་ན་ཐུགས་ཁྲལ་གནང་མི་དགོས་ཟེར་དེ་རང་གི་གནས་ཚུལ་རེད། ང་རང་འདི་ལ་ཡང་གོང་ས་མཆོག་དང་རང་གཞུང་གི་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་ལ་ཧུར་བརྩོན་བྱེད་ཀྱི་ཡོད་ཟེར་དེ་ད་སོ་སོའི་སྐོར་ཤེས་དགོས་ར། འདི་རང་གི་གནས་ཚུལ་བྱས། ད་མཚམས་ཞུས་ཟེར་དེ་ནས་ད་ག་རེ་ཤེས་དགོས་ར་ཟེར་ན། ད་རེས་ཀྱི་ཡི་གེ་དེ་བསྐུར་དགོས་པའི་གི་སྐབས་དོན་གྱི་ཞུ་སྙིང་ཟེར་དེ་རེད། ཡི་གེ་དེ་བསྐུར་དགོས་ཡག་གི་སྐབས་དོན་གྱི་ཞུ་སྙིང་ཟེར་དེ། འདི་ལོའི་གུང་གསེང་སྐབས་ནང་ལ་ལོག་ཐུབ་མིན་གཏན་འཁེལ་མི་འདུག་ད་སོ་སོའི་ད་རེས་ཡི་གེ་དེ་བསྐུར་ཡག་གི་དེ་ན་ནང་དོན་རྡོག་རྡོག་དེ་ལ་ཡ། ད་ལོའི་གི་གུང་གསེང་འདི་ལ་ཡ་ང་ནང་ལོག་ཐུབ་ཀྱི་ཡོད་མེད་ཧ་གོ་གི་མི་འདུག་ཅི་སྟེ་གལ་སྲིད་ཟེར་ལབ་པ་རེད། ཅི་སྟེ་ཟེར་ན་གལ་སྲིད་ནང་ལ་ལོག་མ་ཐུབ་ན། གལ་སྲིད་ནང་ལ་ཡང་ང་ནང་ལོག་མ་ཐུབ་པ་ཡིན་ན། ཨ་ནི། ཕ་མ་ལྷན་རྒྱས་ཀྱིས་དེ་ཕྱོགས་ནས་ཨ་ནི་གྱོན་ཆས་དང་གྱོན་ཆས་མཐུག་པོ་ཁ་ཤས་ཅིག་བསྐུར་རོགས་གནང་། ད་དེ་ད་རེས་ཡི་གེ་དེ་བཏང་ནས་གཙོ་བོ་དེ་ག་རེ་ཤག་གྱོན་ཆས་བསྐུར་རོགས་བྱེད་ཞུ་ཡ་དེར་དོ། ད་ལོའི་གུང་སེང་སྐབས་ལ་ནང་ལ་ཡོང་ལོག་ཐུབ་ཀྱི་ཡོད་མེད་ཧ་གོ་མི་འདུག་གྱོན་ཆས་བསྐུར་རོགས་གནང་ཟེར་ཞུ་ཡ་དེ་ད་ལྟའི་གི་སློབ་ཚན་འདི། སློབ་ཚན་ཡིན་ན་ད་ལྟའི་གི་གཏོང་ཡིག་འདི་ཨ་ནི་བསྐུར་དགོས་པའི་གི་དོན་དག་དེ་རེད་དོ། མཐར་ཁྱེད་རྣམ་པའི་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་ལྷོང་ཡོང་བ་མ་ཟད་མྱུར་མཇལ་ཡོང་བའི་སྨོན་ལམ་དང་བཅས་སོ། ད་འདི་མཐའ་མ་གི་སྨོན་ལམ་དང་མཇུག་བསྡུ་བ་དེ་རེད། མ་འོངས་པའི་ལོ་ཟླའི་ནང་ལ་ཡང་ཕ་མ་ཁྱེད་ཚོ་སྐུ་གཟུགས་གསལ་ཐང་ཡོང་བ་དང་། ངས་ད་བྱ་བ་ལམ་འགྲོ་ཡོང་ཡག་གི་མཐའ་མ་དེ་ལ་ངས་སྨོན་ལམ་རྒྱག་གི་ཡིན་ས་དེ་ད་མཐའ་མ་གི་མཇུག་བསྡུ་བ་དང་ཨ་ནི་དགེ་བའི་སྨོན་ལམ་དེ་རེད། དགེ་བསྔོ་ལབ་ཀྱི་འདུག་བ་ད་གིན་དེ་ནང་ལ་ཡ། འོ་དེ་ཚོ་ཨ་ནི་དེ་མཐའ་མ་གི་དུམ་བུ་དེ་རེད། མཐའ་མའི་གི་སྨོན་ལམ་དེ་བྱས། ཁྱེད་ཀྱི་བུ་ནས་ས་ད་ད་གིན་ཡིན་གཅིག་མིན་གཅིག་གི་བསྐུར་མཁན་གྱི་མཚན་བྲིས་དགོས་མ་རེད་ས་དེ་འོ་དེར་དེ་ནང་ལ་ཡ་ཁྱེད་ཀྱི་བུ་ནས་ལབ་འདུག་ཨ། ཁྱེད་རང་གི་བུ་དེ་ཟླ་བ་2014ཟླ་བ་4པའི་ཚེས་23ལ་གུས་ཕུལ་ལབ་འདུག་ཨ། 2014གི་ཟླ་བ་4པའི་ཚེས་23ཉིན་ཀ་ཕུལ་ཡིན། འོ་དེ་ད་ཁྱེད་རང་ཚོ་གོང་གི་གཏོང་ཡིག་གི་ཚང་དགོས་པའི་ཆ་རྐྱེན་དེ་དང་ཨ་ནི་ད་ལྟའི་གཏོང་ཡིག་དེ་གཉིས་ཟུང་འབྲེལ་བྱས་ནས་སོ་སོའི་དཔེ་ཆ་ལྟ་བ་ཡིན་ན་ཨ་ནི་ཡག་པོ་བྱས་ནས་བྲིས་ཐུབ་ཀྱི་རེད། ད་གོང་གི་དེ་ཕ་མ་ལ་བསྐུར་རྒྱུ་རེད་དོ། ད་ག་ནང་བཞིན་འདིའི་རྗེས་དེ་ཡང་དགེ་རྒན་ཅིག་ལ་བསྐུར་རྒྱུ་རེད་དོ། སོ་སོའི་དགེ་རྒན་ཅིག་ལ། འོ་དེ་བྱས་ད་ངས་གོང་དུ་ཨ་ནི་རྒན་ལགས་ལ་བསྐུར་རྒྱག་གི་ཨ་ནི་གཏོང་ཡིག་གི་དཔེ་མཚོན་ཅིག་དང་ཕ་མ་ལ་བསྐུར་རྒྱག་གི་གཏོང་ཡིག་གི་དཔེ་མཚོན་དེ་ཨ་ནི་གོང་གི་གཏོང་ཡིག་གི་ཆ་རྐྱེན་དང་སྦྲགས་ནས་ཁྱེད་རང་ཚོ་ལ་ཞུས་ཟིན་པ་ཡིན། འོ་ཡ། ད་ང་ཚོ་སློབ་ཚན་དངོས་གཞི་དེ་ཚར་སོང་། དེའི་རྗེས་ལ་བར་གསེང་ཐུང་ཐུང་ཅིག་ཡིན་ད། འོ་ཡ། ད་ཁྱོད་ཚོ་བར་གསེང་སྤྲོ་བོ་བྱུང་ཡོད་ཤག་རེད། ད་དེ་ནས་མ་ཡང་ང་ཚོ་མཉམ་དུ་ ཨ་ནི་སྦྱོང་ཚན་དེ་རིམ་པས་ཕྱིན་ནས་བྱེད་ཡ་ཡིན་ད། ཁྱེད་རང་ཚོ་དེ་ནས་མར་སྦྱོང་ཚན་ལ་གཟིགས་ཤོག་སྦྱོང་ཚན་དང་པོ། གཏོང་ཡིག་འབྲི་རྒྱུ་ཟེར། ད་གཏོང་ཡིག་བྲིས་དགོས་རེད། ད་གོང་དུ་ང་ཚོ་གཏོང་ཡིག་སྦྱངས་ཟིན་པ་རེད། བྱས་ཙང་ད་ཁྱེད་རང་ཚོ་གཏོང་ཡིག་བྲིས་དགོས་རེད་ད། རང་གི་ཕ་མ་ལ་ལོ་འཁོར་རྒྱུགས་སྤྲོད་གྲུབ་འབྲས་ལེགས་སོན་བྱུང་བའི་སྐོར་ལ་གཏོང་ཡིག་ཅིག་བྲིས། ད་ཕ་མ་ལ་གཏོང་ཡིག་འདི་བྲིས་ཡ་དེ་དོན་དག་དེ་ག་རེ་བྲིས་ལབ་ན། ལོ་འཁོར་རྒྱུགས་སྤྲོད་ལོ་གང་ཚ་སློབ་ཁྲིད་བྱས་ཀྱོག་དེ། ཨ་ནི་མཐའ་མ་དེ་ལ་ཡིག་ཚད་ཅིག་བཏང་དགོས་ར། འོ་དེ་ཡིག་ཚད་དེ་ག་འདྲ་བྱུང་ཡོད་མེད་སྐོར་ལ་ཡ་ཨ་ནི་གཏོང་ཡིག་ཅིག་བྲིས། གཉིས་པ། གཤམ་གྱི་ཡི་གེ་འདི་ལ་ཡིག་ལན་ཞིག་བྲིས་ས། ད་གཤམ་ལ་ཡི་གེ་ཅིག་བྲིས་འདུག་ཨ། ཡི་གེ་དེ་ལ་ཡིག་ལན་ཅིག་བྲིས། ད་སྦྱོང་ཚན་གསུམ་པ། དྲི་བར་ལན་ཐོབ་ས། ད་དྲི་བ་དེ་ལ་ལན་བྲིས་ཤོག་ཅི་ཞིག་ལ་གཏོང་ཡིག་ཟེར་རམ། ག་འདྲ་ཅིག་ལ་གཏོང་ཡིག་ཟེར་གྱི་ཡོད་རེད། ད་དེ་གང་གོང་དུ་སློབ་ཚན་ནང་ལ་ཡ་བཤད་སོང་ཨ། གཏོང་ཡིག་ལ་ཚང་དགོས་པའི་ཆ་རྐྱེན་བཞི་གང་དང་གང་ཡིན་ནམ། ད་གཏོང་ཡིག་ལ་ཡ་ད་ཚང་དགོས་ཡ་གི་ཆ་རྐྱེན་བཞི་དེ་ག་རེ་ག་རེ་རེད། དེའི་གོང་ལ་ཡ་སློབ་ཚན་ནང་ལ་ཕྱིན་སོང་ཨ། ད་དེ་ཁྱེད་རང་ཚོས་སློབ་ཚན་འདི་ཐུགས་ལ་ཡག་པོ་བཞག་ཡོད་ན་དྲི་བ་དེ་ལན་རྒྱབ་ཆོག་ཆོག་ཡོད་རེད་བ། བཞི་པ། ལས་ཤོག་ཅིག་གི་ཆ་ཚད་ནང་སྟོང་ཆ་སོགས་བཟོ་སྒྲིག་བྱེད་སྟངས། ད་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་དེང་སང་མང་ཆེ་བ་གིས་ཤོག་གུ་དེ་བེད་སྤྱོད་བྱེད་ཀྱི་ཡོད་སོང་ཙང་། བྱས་ཙང་ད་ལས་ཤོག་ནང་ལ་གལ་སྲིད་གཏོང་ཡིག་ཅིག་བྲིས་ཀྱི་ཡོད་ན་ཨ་ནི་ག་འདྲས་ཤིག་བྲིས་དགོས་རེད་ཟེར་ན། བྲིས་སྟངས་དེ་འོ་དེ་གོང་འདི་འདྲ་བོ་བྲིས་དགོས་རེད། ད་དེ་གཙོ་བོ་ཁྱེད་རང་ཚོ་དེ་ཤོག་གུ་གི་སྟོང་པ་བཞག་སྟངས་དང་དེ་ཚོ་ལ་དགོངས་པ་བཞེས་ནས་འདི་དཔེ་ལ་ལེན་ནས་ཨ་ནི་རྗེས་མ་ཁྱེད་རང་ཚོ་གཏོང་ཡིག་བྲིས་པའི་སྐབས་སུ་བྲིས་སྟངས་ཤོག་གུ་སྟོང་པ་བཞག་སྟངས་དང་འབེབས་ཕབ་སྟངས་དེ་ཚོ་འདི་འདྲ་བོ་ཞིག་བྲིས་དགོས་ཀྱི་རེད། ལྔ་པ། བྱེད་སྒོ། གཤམ་དུ་ཉ་ཕྲུག་ཆུང་ཆུང་ཞིག་བོར་བའི་འཚོལ་ཡིག་ཅིག་བྲིས་ཡོད། དེར་དཔེ་བལྟས་ནས་གཤམ་གྱི་གློ་ཁུག་བོར་བའི་འཚོལ་ཡིག་ཅིག་བྲིས་ས། ད་འོག་ལ་ཡ་ཉ་ཕྲུག་ཆུང་ཆུང་ཅིག་བོར་བ་ལབ་ན་བརླག་པའི་དོན་དག་རེད། བརླག་པའི་ཨ་ནི་འཚོལ་ཡིག་ཅིག་བྲིས་ཡོད། འཚོལ་ཡིག་ལབ་ན་འཚོལ་ཡག་གི་བོར་བརླག་གསལ་བརྡ་ལབ་ཀྱི་འདུག་ངའི་ཅ་ལག་འདི་འདྲས་ཅིག་བརླག་སོང་། སུ་ལ་རྙེད་ནས་སྤྲད་རོགས་བྱེད་ཟེར་གི་ཨ་ནི་ཁ་པར་ཨང་གྲངས་དང་དེ་ཚོ་ཚང་མ་བཞག་ནས་ཡི་གེ་ཅིག་བྲིས་དགོས་རེད་བ། འོ་དེ་འདྲས་ལབ་པ་རེད། འོག་ལ་ཡ་ཉ་ཕྲུག་ཆུང་ཆུང་ཅིག་བརླག་པ་གི་ཨ་ནི་འཚོལ་ཡིག་ཅིག་བྲིས་ཡོད། དེ་ལ་དཔེ་བལྟས་བྱས་གློ་ཁུག་བོར་བའི། གློ་ཁུག་ལབ་ན་འདི་ལ་རི་མོ་ཞིག་འདུག་ཨ། འོ་དེ་གློ་ཁུག་བོར་བའི་འཚོལ་ཡིག་ཅིག་བྲིས་ས། ད་བྲིས་སྟངས་གཅིག་པ་གཅིག་རྐྱང་རེད། ཅ་ལག་མ་འདྲ་བ་མ་གཏོགས་བྲིས་སྟངས་གཅིག་པ་རེད། བྱས་ཙང་ཁྱེད་རང་ཚོ་དེ་འཚོལ་ཡིག་དེ་ལ་ཅིག་གཟིགས་ཨ། འོ་ཡ། ད་ང་ཚོ་གཏོང་ཡིག་གི་ག་འདྲ་ཅིག་ལ་གཏོང་ཡིག་ཟེར་གྱི་ཡོད་མེད་དང་གཏོང་ཡིག་གི་ཆ་རྐྱེན་ད་ག་ནང་བཞིན་དཔེ་མཚོན་དེ་ཚོ་ཚང་མ་ངས་གོང་དུ་ཁྱེད་རང་ཚོར་སློབ་ཁྲིད་ཞུས་ཟིན་པ་ཡིན། ད་སློབ་ཚན་འདི་བསླབ་པ་བརྒྱུད་སྤྱིར་བཏང་ང་རང་ཚོ་བོད་པའི་བཤད་རྒྱུན་ནང་ལ་གང་དང་གང་ལ་ཕྱག་རྒྱ་དགོས་ཟེར་བ་ནང་བཞིན་བྱས་ནས་ང་རང་ཚོའི་ཡི་གེ་འབྲི་སྟངས་ཀྱི་ཕྱག་རྒྱ་དེ་ཡང་གུས་སྲོལ་དེ་ཡང་ཨ་ནི་ཧ་ཅང་གི་གལ་ཆེན་པོ་རེད་བ། བྱས་ཙང་གོང་དུ་ཨ་ནི་བསྐུར་ཡུལ་དང་འཚམས་པའི་ཆེད་བརྗོད་བྲིས་ཡག་དང་ད་ག་ནང་བཞིན་འབེབས་བཞག་སྟངས་དེ་དེ་ཚོ་ཚང་མ་ང་རང་ཚོའི་ཨ་ནི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཡིག་སྲོལ་ཅིག་རེད། དེ་ཡིན་དུས། ཕ་མ་ལ་ཡི་གེ་བཏང་བ་ཙམ་གྱིས་མ་འགྲིག་པ། ད་ག་ནང་བཞིན་དགེ་རྒན་ལ་ཡི་གེ་བཏང་བ་ཙམ་མ་ཡིན་པ་བྱས། ཡི་གེ་དེ་བཏང་སྟངས་ཀྱི་རྣམ་པ་དེ་ཡ་རབས་གུས་ཞབས་ཅིག་གི་ཐོག་ནས་བཏང་དགོས་ཡ་དེ་ཨ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པ་སོང་ཙང་། ང་རང་ཚོའི་སྲོལ་རྒྱུན་གྱི་ཡི་གེའི་བྲིས་སྟངས་དེ་ཡ་རབས་ཀྱི་བྲིས་སྟངས་ཅིག་ཡིན་པ་སོང་ཙང་། ཡ་རབས་ཀྱི་བྲིས་སྟངས་དེ་ང་རང་ཚོས་སློབ་སྦྱོང་བྱས་ནས་མ་འོངས་པའི་ལོ་ཟླའི་ནང་ལ་ཡ་ང་རང་ཚོ་ཕ་མ་དང་དགེ་རྒན། ད་ག་ནང་བཞིན་སོ་སོ་ལས་རིགས་དང་འབྲེལ་བ་ཡོད་མཁན་གྱི་མི་གང་འདྲ་ཞིག་ལ་ཡི་གེ་བཏང་དགོས་བྱུང་བ་ཡིན་ན་ཡང་། གུས་ཞབས་དང་ད་ག་ནང་བཞིན་གཏོང་ཡིག་གི་ཆ་རྐྱེན་གཞིར་བཟུང་བྱས་ནས་ཨ་ནི་གཏོང་ཡིག་དེ་ཚད་ལྡན་ཅིག་བྲིས་དགོས་ཀྱི་རེད་མ་གཏོགས། ང་བདེ་བོ་ཡིན་ཁྱེད་རང་བདེ་བོ་ཡིན་པས་ཟེར་གཅིག་པོ་གཅིག་གི་ཡི་གེ་ཅིག་ཁ་ཐུག་བྲིས་བཞག་པ་ཙམ་གྱིས་འགྲིག་གི་ཡོད་མ་རེད། བྱས་ཙང་ཁྱེད་རང་ཚོས་ངེས་པར་དུ་ཡིག་སྲོལ་དེ་ཚོ་ཡག་པོ་ཅིག་སྦྱངས་ནས་སོ་སོའི་མི་རིགས་ཀྱི་སྲོལ་རྒྱུན་གྱི་གོམས་གཤིས་ནང་ལ་ཡོད་པའི་ཡི་གེ་བྲིས་སྟངས་དེ་རྒྱུན་འཛིན་ཡོང་ཡ་ལ་ངས་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།